Guys, ལྡི་ལི་ལ་སླེབས་ད། ལྡི་ལི། ལྡི་ལི་मेरे को स्वागत है guys. ད་ང་དེ་མ་ཐོན་དེ་ཡ། སུ་ཅེ་ཡོད་མ་ཁི་ད། རྒྱབ་ལོགས་སུ་ཅེ་མི་འདུག་ཐོང་རེད། གནམ་གྲུ་བེད་པ་རའི་ཝེ་ཊི་ཇེཊ་སླེབས་པ་ཡ། པ་རའི་ཝེ་ཊི་ནང་སླེབས་ད་ང་མ་ཐོན་དེ་ཡ། ཨ་ནི་ཅ་ལག་འདི་སྟོན་འོ། ད་ངས་ཅ་ལག་འདི་ཁ་ཅིག་ལྟའོ། ད་ལྡི་ལི་ཡ་རླུང་འདི་ཡག་ཡ། རླུང་འདི་ཡ་དཔེ་ཡག་པོ་རེད་ད། རླུང་འདི་ཡག་པོ་ཞུ་ཡོད་རེད་ཡ། གང་མང་མང་ལེན་གྱི་ཊ་རའི་བྱེད་ཡིན་ད་རླུང་ཞིག་ད། ཨ་ནི་ད་དུ་འགྲོ་ཡ་ད། ད་ང་ཕྱི་ལོགས་ཐོན་པ་དེ་ལ་ཨོ་སི་གྲང་མོ་འདུག་ད་ག་གྲང་མོ་གྲང་སེང་འགྲོ་བྱས་འཇོག་ཡ། ད་ང་ད་ལྟ་དེ་ལ་བྷས་སྒུག་དེ་བྷས། ཊར་མི་ནལ་2་ལ་ཧབ་ཏུ་ཊ་རན་སི་ཕར་བྱས་ཡིན་པ། བྱས་ཙང་ཨ་ནི་ག་པར་འགྲོ་ཡ་མེད་ཡ་ད་འདི་ཟེར་ན་འོ་ཡ། དང་པོ་ང་དེ་ནས་ཊར་མི་ནལ་1་ནས་ཊར་མི་ནལ་2་ལ་ཊ་རན་སི་ཕར་བྱེད་དགོས། ཝ། དེ་དུས་གྲང་མོ་འགྲོ་ཞིག་འདུག་ད་གས། འདི་ཧན་ལོག་འགྲོ་ཞིག་ཚོགས་ཀྱི་ད་ཧོབ་ཏེ་མེད་གྲང་སེང་འགྲོ་བྱས་འཇོག་ན་མ་ཐོན་ད། God damn. ཁ་རླངས་པ་ཡ་ཐོན་འདུག Crazy. ད་བྷས་ནང་བསྡད་ཡིན་པ་ཞོར་མོ། ཊར་མི་ནལ་2་ལ་འགྲོ་ཡ་ད་དེ་ནས། ཊར་མི་ནལ་2་ལ་ཀ་ནེག་བྱས་རག་ས། གྲང་མོ་རུ་སུ་ད་ཕྱི་ལོགས་ལ་ཞོར་མོ། ཚ་སུབ་རུ་ཞིག་ནང་ལ་སླེབས་ར། ཨ་མ་ད་ཊར་མི་ནལ་2་ལ་སླེབས་པ་ཞོར་མོ། ཊར་མི་ནལ་གོབ་ཏི་གོབ་ཏུ་སུ་ཤོ་དེ་ཡིན་ཟེར། ཊར་མི་ནལ་1་འདི་ཏིས་ཡག་པོ་དང་3་ད་ཨིན་ཊར་ནེ་ཤ་ནལ་ར་ཡ་དེ་གོབ་ཏུ་ཟེར་ནས། ད་ཕིལ་ཊར་ཀོ་ཕི་ཅིག་ང་ཡིན་པ། ཆོ་ལེ་བྷ་ཊུ་རེ་ཞིག་ང་ཡིན་མེད། རྩ་ཁམས་སྐད་ད་ཀེ། ས་སྒོར་མོ་400་600་སྐོར་འགྲོ་ཡ་བཞག 700་མ་ཟིན་དུ་འགྲོ་ཡ་བཞག་རྩ་ཁམས་ད། ད་ཅིག་ཞལ་འདེབས་རེ་སྤྲད་པ་ཤོག་ས། ཅོག་ལ་ཡིན་ད། གོ་སྙོམས་པར་དུ་བས་གོ་སྙོམས་པར་ད་ཆོ་ལེ་བྷ་ཊུ་རེ་ལྟ་བ་ར་མ་ཤེས་ནས་ཕིལ་ཊར་ཀོ་ཕི་དེ་བྲོ་བ་ཞིག་ལྟ་བ་མ་ཡ་དང་པོ། ཡོད་སྐྱོ། ཡོད་སྐྱོ་དེ་ཨིད་ལི.com་ལ་ཤི་ད། ཡོད་སྐྱོ། ཀོ་ཕི་ཡོད་ཉུང་ཉུང་ལོ་ཞིག་ཆོ། དེ་སི་ཊོང་སོ་ད་ལན་ཏག་ཏག་ཡིན། ད་ཆོ་ལེ་བྷ་ཊུ་རེ་ལས་ད། བྷ་ཊུ་རེ་ད་སྙོམས་པར་ད། སོང་ཁ་དེ་ཞིག་སྤྲད་ད། ཨ་ནི་ཆོ་ལེ་ཡིན་ཟེར། ད་དེ་ཟ་འོ་ར། ཇར་ནི་མུ་མཐུད་མ་རེད། ཨོ་སུ། ཆོ་ལེ་བྷ་ཊུ་རེ་ཨོ་སུ། ཨོ་ད་ག་ཆོ་ལེ་བྷ་ཊུ་རེ་ཟ་ཚར་ནས་ཧན་ད་ད་ད། ད་ང་དེ་ལ་དེ་ས་ཤེས་འགྲོ་ས་ཉེ་ལ་ས་ཊར་མི་ནལ་2་ཞིག་ད་ཡོད་སྐྱོ་དེ་གས་ཡོད་སྐྱོ་དེ་ཡ་ཨེ་ནས་ཊར་མི་ནལ་1་ད་ཡོད་ཡག་པོ་དེ་ཡ་ནའི་སི་ང་སི་ལ་ད་འགྲོ་ར། ཨོ་ད་ཁྱོད་ཚོ་གི་ཨེ་མ་ད་ད་ར། མི་ང་འདྲ་ཨོ་དེ་ནས་ཉེ་དེ་ཡ་དེ་མི་ཚང་མ་དེ་ནས་གི་འདི་རྐུབ་བཀྱག་ཉེ་དེ་དེ་ར་ས་ཚ་བོ་ཞིག་ཚང་མ་ཉེ་དེ་ད་དེ། ད་ང་ཧོར་ཊེལ་ལ་ཁྱོད་ཚོ་ཊའི་ཊལ་ལ་མཐོང་ས་ཡོད་ཀྱི་རེད་ཡ། ང་རྡོ་རྗེ་གདན་འགྲོ་ཡིན་པ་བོད་ག་ཡ་ཨ་ནི་རྡོ་རྗེ་གདན་ཡ། ཨ་ནི་རྡོ་རྗེ་གདན་ལ་ང་ཚོ་གི་Buddhist Creators Convention་ལ་འབྱོར་རེད། ཕ་ལ་ཚོགས་འོ་རེད། ཨ་ནི་དེ་ལ་ང་ལ་ཚུད་སོང་། ཨ་ནི་ད་ང་འདི་དུས་ཏག་ཏག་རུ་ཆགས་སོང་ཡ། ལོ་གསར་སྔོན་ལ་ཨ་ནི་རྡོ་རྗེ་གདན་དང་དེ་བ་ལས་ང་འགྲོ་མེད་ཡ། རྒྱུན་རིང་པོ་འགྲོ་སོང་མ་འགྲོ་ནི། རྡོ་རྗེ་གདན་ཝཱ་ར་ཎ་སི་ད་དེ་ཚོ་མ་འགྲོ་ནི་རྒྱུན་རིང་པོ་འགྲོ་སོང་། ཀོན་ཝེན་ཤན་འདི་དངོས་གནས་ཡག་པོ་མཐོང་སོང་ཡ། ངས་ཁ་ནས་ཀོན་ཊེན་ཊི་ཀྲི་ཨེ་ཊར་ཞིག་ཏུ་རེད་འདུག་འདི་ནང་ལོགས་ལ་ཁ་ལོར་ད་ནེཊ་ཝར་ཀིང་དང་སོ་ཤལ་ཡ་མ་ད་ངས་སྐད་ཆ་འོང་གོ་ཞོར་ད་ཡིན་འདི་ཚོ་ད་ངས་བརྗེད་ལ་འོ་ཡ་མ་ཤེས་ནི་འོང་འདི་རེད་ཤག་འདི་གལ་ཆེན་པོ་རུ་ཞིག་འདུག་ཡ། ཨ་ནི་ཕར་སི་ཊི་ད་བུ་དིས་ཀྱི་ཡ་ནང་པ་ཅིག་ཅོག་ཙོ་ཆགས་སོང་ད་སི་ཀིའུ་རི་ཊི་ཉར་ལེན་པ་པུ་ལིས་ཀྱི་དེ་པ་ཝར་བེང་ངས་པ་ཝར་བེང་བཅོས་རེད་ཡ། ཆེ་དྲགས་ལས་བཞག་གའུ་དེ་ཝོཊ་111་རེད་ལས་བཞག་ཡ། ཝོཊ་100་རྒྱ་གཞུང་གི་ཝོཊ་100་མ་ཁྱེར་ཆོག་མ་རེད་ལས་བཞག་ངས་འཇོག་རོགས་ལ་ངས་ད་སྙད་རོགས་ཟེར། ད་རང་ང་སྦེང་ལོར་ནས་སླེབས་ཡིན་ད་ཀ་ནེག་ཊིང་ཕ་ལའིཊ་རེད། ཨ་ནི་འདི་ཕྱི་ད་ལེན་པ་བཏང་ད་ལེན་པ་ཡ། རྒྱ་རྒྱབ་ལ་རྒྱ་དེ་རོགས་པ་བྱེད་ཟེར་ཨ་རེ་ཡར། ཨ་རེ་སར་ཇ་ནེ་དོ་ནེག་སི་ཊའིམ་ཟེར་ནི་ག་རེ་ག་འགྲོ་མི་འདུག་བྱས་ནས་སི་ཀིའུ་རི་ཊི་ཅེག་སྤྲད་ད་རང་ག་བཞག་ད་ཡ། ཨ་ནི་སི་ཀིའུ་རི་ཊི་ཅེག་བྱས་ནས་མ་འགྲོ་ས་ད་ཕ་ཅ་ལག་ལེན་ག་འགྲོ་ཡིན་པ་ཁྱི་ས་ཤོ་པ་ཝར་བེང་འགྲོ་ས་འོང་དེ་ནས་ཅིག་ཆགས་ཟེར་ཡ། ད་ད་ལྟ་ཆུ་ཚོད་དང་པོ་དང་སྐར་མ་50་རེད་ཤག 2་དང་45་ལ་གནམ་གྲུ་རེད་ད། གཉིས་པ་ཟེར་བོ་ཌིང་འགོ་ཚུགས་ཡོད་ཀྱི་རེད་ཡ། ཕ་ལ་མི་འགྲོ་མཁན་དཔེ་འོང་འདུག་ཡ། རྡོ་རྗེ་གདན་ལ་ཧ་ད་འདི་ང་ཚོ་བུ་དིས་ཀོན་ཝེན་ཤན་ཅིག་ད་དེ་ལ་འགྲོ་མཁན་འཛུལ་ཞུགས་བྱེད་མཁན་མི་མང་པོ་དཔེ་འདུག་ཡ། ཨ་ནི་ཨེར་པོར་འདི་གའི་ད་གིན་ལབ་པ་ནང་བཞིན་རེད། དཔེ་ཆུང་ཆུང་འདུག་ཡ། དེ་གམ་ཅིག་འདུག་སྟེ། འདི་བསྡད་ས་ནང་ལོགས་བསྡད་ས་ཅིག་འདུག་སྟེ་བསྡད་ས་ཅིག་འདུག་ཡ། ཨ་ ཨ་ནི་འདི་གམ་ན་རེད་ད་ཞེ་དྲག་དམིགས་བསལ་གང་ཡང་མི་འདུག་ཡ། ཨེར་པོར་ཊི་ཆུང་ཆུང་རུ་ཆུང་ཆུང་རུ་མཐོང་ས་ཊའིཊ་སོ་རུ་མཐོང་ཡ་ཡ། དེ་ཡ་ལྡི་ལི་ལ། Anyways guys ད་ཡར་འགྲོ་ར་བི་གི་ནས་ཨེ་ནར་ཇི་ཡོད་ཌའུན་ཆགས་དེ་ད་ང་ཡ་ཞོགས་ཀས་ནས་ད་གཉིད་ཡག་པོ་རག་ཡ་མ་ར། གནམ་གྲུ་ནང་ང་ཆུ་ཚོད་1་ཉལ་ཉལ་ཡིན་པ་གཉིད་ཡག་པོ་ཤོར་སོང་། ད་ང་ཕར་འགྲོ་དུས་གཉིད་ཁུག་སོང་ད་ན་རྡོ་རྗེ་གདན་ད་རྡོ་རྗེ་གདན་ལ་ག་འདྲ་ཡོད་ཧ་མ་སོང་། ལྡི་ལི་ལ་ཨོ་གྲང་མོ་འདུག་ད་ག་འདྲ་ཡོད། རྡོ་རྗེ་གདན་ལ་ལྟ་བ་ད་ག་འདྲ་འདུག་གྲང་མོ་ལོས་འདུག་ག་འདྲ་འདུག་ལྟ་བ་ར། སོ་ཡ་ད་དེ་ནས་ཡར་འགྲོ་དེ། དེ་འགྲོ་ད། Okay guys. ད་ཆུ་ཚོད་2་དང་40་ཟིན་ས་གཞི་ནས་བོར་ཌིང་འགོ་ཚུགས་ས་ད། बाप रे। ད་འགྲོ་ཡ་ད་ད་ཧ་ཅོར་ད། གཉིད་ཞུ་འཕྲོ་སྐད་ཆོར་ཁོ་ཚོ་གི་མདོ་ཉེ་དེ་ག་མཐོང་ར་དེ། ད་ན་ར་ད། དེ་ལ་སླེབས་ད། རྡོ་རྗེ་གི་གདན་ལ་སླེབས་ད་ད། ག་ཡ་གནམ་ཐང་སྨྱོན་པ་རེད་ད། གོམ་པ་ཡང་འགྲོ་ཡ་དེ་ནི་བྱིན་ཏེ། ལོས་བྱིན་ནས། གོམ་པ་ཡང་གི་འགྲོ་ཡ་དེ་ག་སྨྱོན་པ་རེད། ག་བྱེད་ཕྱིར། སོ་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 ཅ་ལག་སོ་སོ་དེ་གོམ་པ་ཡང་ལེན་རེད། ག་བྱེད། ཨོ་ཅ་ལག་རིགས་ད་ད། ཁོ་ཁི་ངས་ལི་ཡོད་གི་ཚོ། མ་ཐོན་པ། ཊེག་སི་ལ་བན་1500་ལས་ཅོ་ཡ། གོབ་ཏོ་ཡོད་ཊ་རའི་བྱས་ཅོ། དེ་ལོ་ཀལ་ཅིག་ལ་ཡིན་པ། ང་ཚོ་ད། འགྲོ་དེ་ད། ཡབ་ལོ་དེ་རོགས་པ་ཚ་བོ་ད། རོགས་པ་ཚ་བོ་ནི་ཐོག་སུ་ས། ད་ནར་དེ་ད། ད་ཁོ། ད་ཁོ་ཧོབ་ཏེ་མེད་ད། और लगेज कितना बड़ा है? और एक है बड़ा वाला। सूटकेस है, सूटकेस। ऐसा वाला है। सब एक ही साथ जाएगा। ཨུ་བར་ལ་ཨོ་ཊོ་དང་རིག་ཤ་མ་མི་འདུག་གས། འདི་ཨོ་ཊོ་རིག་ཤ་ལ་དེ་བའིཀ་མ་མི་འདུག་འདི་ཅོ་སྨྱོན་པ་འདུག་ད་གས། ད་འགྲོ་ཡ་ད་1050་ལ་མི་ཤི། Let's go guys. ཨོ་ད་རྡོ་རྗེ་གདན་སླེབས་པ་ད་ཡ། ཚ་བོ་ཅིག་མཐོང་ཡ་བྱ་དེ། མ་ཤར་མེ་ཏོ་ར་ལེ་ཡ་ད་རྒྱ་འགྱུར་བ་ཅིག་མཐོང་སྐད་རྒྱ་མ་ཤར་མེ་ཏོ་ར་ལེ་ཡ་འཇོག་དེ་ག་ད་ད། གོམ་པར་དེ་ག་ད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 ེ་ལ་རེ་ཇི་སི་ཊ੍ރེ་ཤན་བྱེད་དགོས་ར། ཨ་ནི་ཨའི་ཌི་ཀར་དེ་ཚོ་བྲིས་རེད། ཨ་ནི་བསྡད་ས་ལ་བསྡད་ག་འགྲོ་ད། ར་རྡོ་རྗེ་གདན་ལ་གནམ་གཤིས་ཀྱང་སྐྱིད་པོ་འགྲོ་སི་འདུག་གྲང་མོ་དེ་ནས་མི་འདུག་ཡ། སྐྱིད་པོ་འགྲོ་སི་འདུག་བསིལ་པོ་འགྲོ་སི་འདུག་ཡ། ལྡི་ལི་ལ་དཔེ་གྲང་འདུག་ཡ། ཨ་ནི་ད་ར་རེད་ཤག་ད། དེ་རེད་ཤག་བྱིན་ད་དེ་མ་ཆར་ཡོད་འདུག་གས་ལེགས་ད། ག་རེ་འཁྲུག་པ་འདུག་ད་ད། ང་རི་ཀར་ལེན་པ། Yes, I Okay. ཨོ་ལེ་ད་མི། Mahima, okay. Can you write your འཛིན་གྲྭ་ག་ལ་སོ་སོ་འཛིན་གྲྭ་ག་ལ་འགྲོ་འདོད་ཡོད་ལབ་ཅིག་ཡོད་ར། འོ་འདི་ཡོད་ར། ཊོ་པིག་ལ་ཡོད་ར་ཟིན་ན་འགྲིག་རེད། ཊོ་པིག་ག་གི་ཨིན་ཊེ་རེ་སི་ཊིང་ཚ་ཡོད་ནས་འོ་འདི་ཡོད་ཅིག་འཛིན་གྲྭ་ནང་ལ་འགྲོ། ཡིན་གཅིག་མིན་གཅིག་ཡང་ཨེ་འདྲ་མ་རེད། ང་ག་ཡ་ལ་འཛུལ་ཚར་ཡིན་ད་ག་ཡ་ནས་ཐོན་ཡ་ཡོང་མ་རེད་ཨེ་འདྲ་མ་རེད་ར། གལ་སྲིད་ཁོ་ར་ཀི་ལཱས་གཞན་པ་ཅིག་ནང་ཊོ་པིག་ཨིན་ཊེ་རེ་སི་ཊིང་ཚ་བོ་ཞིག་མཐོང་བ་ཡིན་ན་ལན་ད་ར། ཨ་ནི་འཛིན་གྲྭ་འདི་ནས་མར་ཕྱིན་བྱས་འཛིན་གྲྭ་གཞན་པ་ནང་ཇོ་ཡིན་བྱས་ནས་འགྲིག་གོ་རེད། Start from C. ཉི་མ་གཅིག་སྔོན་ནས་ཡོད་ར། མོ་ཌིའུལ་རི་ལིས་བྱས་དུས་སྐབས་སུ་ཚང་མ། དེ་དེ་དཀའ་ངལ་རོགས་ཞུ་ད། ང་ལ་རེད། ཨོ་དེ། དེ་ད་ཡི་དེ་བྱས་ད། འཇིག་དེ་དེ་སྐྲག་དྲག་ད། ལགས་སོ་ཐུགས་རྗེ་ཆེ་གནང་། ཨ་ནི་གལ་སྲིད་སྒེར་ནས་ཡར་སླེབས་དུས་མཛད་སྒོ་སླེབས་དང་དེ་གྱོན་ནས་སླེབས་རོགས་ཞུ་ད། ག་ཅི་ན་ན་ཡང་སྒེར་སྐྱིད་པོ་གི་དེ་གྱོན་ཡས་མི་ཤེས་མཚམས་དུ་བཏང་མ། Okay. Thanks. ལགས། ད་བྱུག་ཡས་ཞོར། བྱུག་ཡས་ཞོར། Mosquito repellent འགྲོ་ཞོར། ཡ། ཚོང་ཁང་དེ་ཡོད་རང་། ཡ་ཨོ་ཌོ་མོས། ད་ང་བྱེད། ལེགས་སྨོན་བྱེད། ཇེན་མ་ལེ་ཤ་ནས་རེད། ལེགས་སྨོན་ཁོ་རང་རྡ་རམ་ས་ལ་ནས་ཤག་ང་ཚོ་ད་ལྟ་འགྲོ་ང་བསྡད་ས་ཨ་ཀོ་མོ་ཌེ་ཤན་ལ་འགྲོ་བསྡད་ཡ། དེ་ཕྱི་ལོགས་ལ་བསྡད། རྡོ་རྗེ་གདན་སྐྱིད་པོ་ར་ཞུ་ད་ཡང་བདེ་བ་ལ་ད། ནའི་ནའི་བ། འདུག་འགྲོ་ཡ་ད་དེ། སོབ་སོབ་ཕྱིན། ད་ར་བདེ་བ་ཅན་ལ་རང་ཡོད་ས་རེད། འགྲམ་དེ་རང་ཡོད་ས་རེད་ཡ། འགྲམ་དེ་རང་ཡོད་ས་རེད། Alright, ད་དེར་དེར་དང་ཚོ་ཧོ་ཊེལ་བི་པ་ས་ན། How you feeling? How you feeling? ག་འདྲ་འདུག་སེམས་པ་ག་འདྲ་འདུག་སྐྱིད་པོ་འདུག་སྐྱིད་པོ་དེ། སྐྱིད་པོ་འདུག་དཔེ་ཨེག་སའི་ཊེཌ། རྗེས་ལ་ཁ་ལག་ཟ་ནི་མགྱོགས་པོ་མགྱོགས་པོ་དགོན་པ་ལ་འགྲོ་གོ། ཨ་རེ་ཆུ་རྒྱག་གོ། ཨ་རེ་འགྲོ་ལ། འགྲོ་ལ་འགྲོ་ལ། Yeah, yeah, let's go, guys. Come on. ལྡེ་མིག་ལེ། ལྡེ་མིག་གོ། ལྡེ་མིག་མགྱོགས་པོ་ལེ། बार बार बोल रहे हैं, शाम का समय अंदर आओ, बाहर आओ, बाहर। वही यार, मैं ही बोल रहा था यार। रूम टेंजिन। क्या नाम से है आप? टेंजिन, मैं देखूँ? ये वाला, ये वाला। ཡུ་ཊུབ་པར། Yeah, YouTube. ཁྱེད་རང་ཧ་ལས། ང་དེ་སོ་ཤལ་མི་ཌི་ཡ་མེ་ནེ་ཇར། རེད། ཡིན་ན་ཡང་དེ་བཟོ་མ་བཟོ་མ་འདྲ་བོ་རེད། པར་ཊི་སི་པེ་ཊི་པར་ཊི་སི་པེ་ཊི། ཡར་རྒྱས་བཏང་ཡར་རྒྱས་བཏང་། ཡར་རྒྱས་བཏང་། ང་ སི་ཀིལ་གསར་པ་ཤེས་ངེས་ལ། མ་ལེ་ཤི་ཡ་གི་ཆོས་ཚོགས་དེ་ང་ཚོ་སི་ཊེག་ནན་ཡོད་རེད། ཁ་ཆེ་ལུང་པ་ར། བྱས་ཙང་དེ་ཁག་པོ་འདུག་ང་ཚོ་དེ་རི་སི་ཊིག་ཤན་མང་པོ་འདུག་བྱས་ཙང་དེ་སྦྱང་ཡག་གི་ཆེད་དུ། ནང་པ་ལ་རི་སི་ཊིག་ཤན་མང་པོ་ཡོད་རེད། ནང་པ་རི་སི་ཊིག་ཤན་མི་འདུག་ཡིན་ན་ཡང་རྒན་ལ་དྲིན་ལན་ཞུ་ཡ། ཨ་ལས་ཧའོ་སའོ་སའོ། རིན་པོ་ཆེ་དྲིན་ལན་ཞུ་ཡ། ཨོ་ཁེ། ལས་ས་དེ་འདྲ་རོ་ཞུ་ད། हाँ, तो चले जाइए, उसमें आपका एक गेस्ट है। ཨ་ལས་མི་དེ་སླེབས་ས་ཤག་ལ་ཟེར་ར་རོགས་པ། རེ་ཇི་སི་ཊར་དགོས་མ་རེད། ཨ་ཧ། साइन नहीं करना है ना? साइन कर लिए हैं। अच्छा, अच्छा। साइन करिए और པཱ་སི་པོར་དགོས་མ་རེད། Passport, ID card, status. ये लीजिए, साइन करिए। यहाँ रहिए, लेके जाना है, सब बार बार भीतर घुस जा रहा है सब। ཨོ་ད་དེ་དེ་དེ་ད། इससे हो जाएगा ना? पानी है वहाँ, पेटी में पानी है। खोलिए, खींच लिए तो चालू हो। अरे यार, खोलो भैया। ये कौन सा रूम दीजिए? एक नंबर है गुरुजी। अरे यार। एक नंबर, एक नंबर रूम है गुरुजी। ये टेबल कौन सा वाला है यार? टेबल? टेबल वही है। टेबल तो ठीक है। ये टेबल, इससे क्या करेगा? अरे, मच्छर। जो लिक्विड लेना है, लिक्विड। हाँ, ये चाहिए। हाँ, लिक्विड लेना। ले ला। हाँ, हाँ, हाँ। जो बनवा, लिक्विड लेना। लिक्विड लगाना क्या? लगाना, हाँ। सो के उठे हो क्या? क्या है? सो के उठे हो ना अभी? हाँ, ये सो के उठे हो। हाँ। तबीयत खराब है गुरुजी। तबीयत खराब है, अच्छा। हाँ, बुखार लग रहा है। ཁོང་ཡང་ལེགས་མེད་དེ་ཉན་པས། हाँ, ཁོང་ཡང་ཁྱེད་རང་ཨ། ཁྱེད་མོ་ཁོང་ཡང་ཉན་དེ་ཉན་ཉན། ये छे, छे। ये बड़ा है ना थोड़ा? ये बड़ा है ये। ये बड़ा है, वो सिंगल है। अरे यार। All right, ད་དེ་ལེགས་སྨོན་དེ་ད་རྡ་རམ་ས་ལ་ང་ཚོ་གཉིས་རུམ་མེཊ་ཆགས་ད་དེ་ལ། ཨོ་ཁེ། ཨ་ནི་ཧོ་ཊེལ་འདི་གང་ས་བུག་རེད་ཤག་ཨ་ནི་མི་ཚང་མ་གོ་ག་ས་ཡོད་ཚང་མ་ང་ཚོ་རང་ཚང་མ་མི་རེད་ར། ཨ་ནི་ཧོ་ཊེལ་འདི་འགྲོ་ཞེས་ད། Okay guys, so this is ཁ་ལག་ཟ་ལ་ཧམ་ས་ཡི་དེ་ཆོད་དོ། ཁ་ལག་ཟ་གཅིག་ཤན་འགྲོ་གཅིག་ཤན་ཧམ་ཟེར་བ། Let's see. ཁ་ལག་ཟ་ལེན་པ་དེ་ལ། ཨ་ནི་ལེན་ལོ་ཞིག་ཏུ་ཁ་ལག་ཟ་ལ་ར། ལན། ཤེས་ད། Guys, ད་དེ་ཁ་ལག་ཟ་ལེ་སོ། ལེན་ལོ་ཞིག་ཏུ་ད། ཞིམ་པོ་འདུག་ཞིམ་པོ་དེ་ལེགས་མོ། ད་ལེགས་མོ་འོ་འཐུང་གོར་ད་སང་ཉིན་ན་ཡིན་ནི། ཨ་ནི། ད་དེ་རྫོགས་དང་འོ་ནི། ག་ལེ་ག་ལེ་བྱེད་ལ་མེད་ད། ད་ག་ཟེ་ཕྱི་ལོགས་ལ་ཉོ་ཆ་རོ་ཞག་ལེན་པ་ད། རྡོ་རྗེ་གདན་ལ་ཡོ། ད། ད་ར་རེ་བི་ཌིའོ་ད་ར་ཙམ་བཞག་འོ་ར་དེ་པོ་ད་སེ་ན་ལའིཀ་ཤེར་སབ་སི་ཀ་རའིབ་ཨ་ནི་ཇ་མིན་ཡོད་དུ་ན་ཇོ་ད་བི་ཌིའོ་ཚ་བོ་འདྲེ་སིར་ད། ལི་ད་ང་དེ་ལ་རྡོ་རྗེ་གདན་ལ་ར་སྐྱིད་པོ་བྱུང་ཟེར་བ། So keep supporting, guys. ཨ་ནི see you in the next video.